རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་དེ། སངས་རྒྱས་པའི་ཆོས་ག་ཚོད་ད་གྲུབ་མཐའ་ཚང་མ་ལོག་དེ་གསུང་གི་ཡོད་རེད། ད་དེ་ཐུན་མོང་གི་ལྟ་བ་ཆགས་བསྡད་ཡོད་རེད། ད་གང་ལྟར་ཐབས་ཀྱི་ཆ་ནས་རེད་བ། ཐབས་ཀྱི་ཆ་ཟེར་ཟེར་ན་ཕལ་ཆེར་འདུན་པའི་རིགས་དེ་རེད། དེ་འདྲ་བྱུང་ན་བསམ་པ། དེ་འདྲས་ཀྱི་སྨོན་པ། འདུན་པ། དེ་ཚོའི་གྲས་དེ་ཐབས་ཀྱི་ཆ་རེད། ཐབས་ཀྱི་ཆ་རྒྱ་ཆེ་ཆུང་གི་དབང་གིས་ཐེག་པ་ཆུང་ངུ། ཐེག་པ་ཆེན་པོ་ཟེར་ཡ་དེ་བཤད་ཡོང་གི་ཡོད་རེད། རང་དོན་རང་ཉིད་གཅིག་པུ་ངེས་ལེགས་ཐོབ་ན་བསམ་པའི་བློ་དེ་འདྲ་ཅིག་གིས་ཀུན་ནས་བསླངས་ཏེ་ངེས་ལེགས་སྒྲུབ་པའི་ཐབས་ལ་བརྩོན་མཁན་དེ་ལ། ཐེག་དམན་པ་ཟེར་ཡ་དང་། དེ་སྒྲུབ་བྱེད་ཀྱི་ལམ་དེ་ལ་ཐེག་དམན་གྱི་ལམ་ཞེས་གསུངས་པ་རེད། དེ་དམན་པའི་སྐད་ཆ་གང་མ་རེད། ཁོ་ལྟོས་ས་ལྟོས་འཇོག་གི། ཐེག་པ་ཆེན་པོ་ལ་ལྟོས་ན་ཁོ་དམན་པ་ཡིན་དུས་ཙང་ནས་དམན་པ་ཟེར་རེད་མ་གཏོགས་དོར་བྱ་ཞིག་ལ་བརྩིས་ནས་དམན་པ་ཟེར་གྱི་ཡོད་མ་རེད། ད། དེ་ལ་ལྟོས་ནས་ཐེག་པ་ཆེན་པོ་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་ན། རང་གཅིག་པུ་བསམ་བློ་གཏོང་བ་མ་ཡིན་པ། མཐའ་ཡས་པའི་སེམས་ཅན་མཐའ་དག་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་སེམས་ཁུར་བླངས་ནས། ཕན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་སྒྲུབ་ཡག་གི་བློ་རྒྱ་ཆེན་པོ་ཞིག་སྐྱེས། དེ་ལ་བརྟེན་ནས་ལམ་རྒྱ་ཆེ་བ་ལ་བསླབ་ཡག་དེ་ལ་བརྟེན་ནས་འབྲས་བུ་སྐུ་གསུམ་གྱི་གོ་འཕང་། སྐུ་བཞིའི་གོ་འཕང་། ཡོན་ཏན་མཐར་ཐུག་པ་ཡོད་དེ་ངས་ཡོན་ཏན་རྒྱ་ཆེན་པོ་ཡོད་དེ་ངས་དེ་འདྲའི་ཅིག་གི་ད་རྣམ་གཞག་སྟོན་མཁན་དེ་ལ་ཐེག་པ་ཆེན་པོ་ཟེར་རེད། ཐེག་པ་དམན་པ་ལ་ལྟོས་ན་དེ་རྒྱ་ཆེ་ཡིན་པ་ཡིན་དུས་ཙང་ནས་ཐེག་པ་ཆེན་པོ་ཟེར་བསྡད་ཀྱི་ཡོད་རེད། དེ་འདྲའི་གི་གཞུང་འདི་ཡི་དེ་ཐེག་ཆེན་གྱི་ད་དེ་ཡི་གི་ལམ་འགྲོ་སྟངས་དེ་ཐེག་ཆེན་གྱི་ཆོས་ཟེར་ཡ་གི་ཐེག་ཆེན་གྱི་ལམ་ཟེར་ཡ་དེ་ད་དེ་ཉམས་སུ་ལེན་མཁན་དེ་ལ་ཐེག་པ་ཆེན་པོ་བ་ཟེར་ཐེག་ཆེན་པ་ཟེར་ནས་ཟེར་བསྡད་ཡ་དེ་དེ་འདྲ་ཡིན་པ་རེད། དེ་ཁོ་ལྟོས་ས་ལྟོས་འཇོག་གིས་བཤད་ཀྱི་ཡོད་རེད་མ་གཏོགས་ཐེག་པ་དམན་པ་ཟེར་ནས་དོར་བྱ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཐེག་ཆེན་ཉམས་ལེན་བྱེད་མཁན་གྱི་གང་ཟག་དེས་ཐེག་དམན་གྱི་གཞུང་ནས་གསུངས་བཞག་པའི་ངེས་ལེགས་སྒྲུབ་ཡག་གི་ངེས་ལེགས་དོན་གཉེར་གྱི་བློ་སྐྱེ་ཡག་དང་། ངེས་ལེགས་སྒྲུབ་ཡག་གི་བསླབ་པ་གསུམ་གྱི་ཉམས་ལེན་ཟེར་ཡག་དེ་རྨང་གཞི་ལ་བཞག་དགོས་པ་རེད་མ་གཏོགས་དེ་ཡི་དེ་ཐེག་དམན་གྱི་གཞུང་རེད་ཟེར་ན་ཕར་དོར་ཡག་གཏན་ནས་ཡོད་མ་རེད། ཐེག་དམན་གྱི་གཞུང་དེ་ཡི་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་འདྲ་བོ་ཆགས་བསྡད་ཡོད་རེད། དེའི་སྒང་ལ་ཐེག་པ་ཆེན་པོའི་ཨེ་ནི་སེམས་བསྐྱེད་དང་དེ་ཡི་དེ་སྣོན་པ་བརྒྱབ་ནས་འགྲོ་ཡག་རེད་མ་གཏོགས་ཐེག་པ་དམན་པ་རེད་ཟེར་ནས་ཕར་བཞག་བྱས་དེ་ལས་ལོགས་སུ་ཐེག་ཆེན་སྒྲུབ་ཡག་ཡོད་མ་རེད། ད་འདི་ཐེག་པ་ཆེ་ཆུང་ཟེར་ཡ་དེ་འདུན་པའི་ཆ་ནས་བྱས། ད་ཤེས་རབ་ཀྱི་ཆ་ནས། ལྟ་བ། ལྟ་བ་གཏན་ལ་འབེབས་ཡག་གི་ཤེས་རབ་ཀྱི་ཆ་ནས་བྱས་ནས་གྲུབ་མཐའ་བཞི་ཟེར་བྱུང་བ་རེད། བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ་བྱས་ནས་ནང་པ་ལ་ཡ་གྲུབ་མཐའ་བཞི་བཤད་པ་རེད། དེའི་དེ་ཤེས་རབ་ཀྱི་ཆ་ནས་མར་བཤད་ཡོང་གི་ཡོད་རེད། ད་མདོར་ན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་ད་འདི་གོ་བ་ལེན་སྟངས་ཀྱི་ཐོག་ནས་ཨེ་ནི། ག་སོགས་རེད། གྲུབ་མཐའ་བཞི་པོ་དེ་བྱུང་བ་ཡིན་པ་རེད།